ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ཕྱི་ཟླ་4པའི་ཕྱི་ཚེས་11ཉིན་གྱི་སྔ་དྲོ་ཆུ་ཚོད་8པ་ནས་བྱས་བྱས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡང་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་འདི་འགོ་འཛུགས་གནང་ཡོད་པ་རེད། དེ་རིང་རྡ་རམ་ས་ལ་གངས་སྐྱིད་ལ་མཚོན་པ་ཡིན་ན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དབུས་པའི་འགན་འཛིན་ལས་འཕར་གཉིས་དང་ལས་བྱེད་རྣམ་པ་ཚོ་དེ་ལ་ཡང་འོས་འཕངས་གནང་སོང་། ཨ་ནི་འདི་དང་འབྲེལ་བྱས་ད་རེས་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་ལ་ཡང་བཅར་འདྲི་ཞུས་པའི་སྐབས་ལ་ཡང་ད་རེས་དངོས་གཞིའི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡང་བོད་མི་སྟོང་ཕྲག་83ལྷག་ནས་དེབ་སྐྱེལ་གནང་བཞག། རྣམ་པ་ཚང་མ་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡ་དང་སྦྲགས་བྱས་བྱས་ནས་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡ་གནས་ཡོད་དེ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ་བལྟས་བྱས་བྱས་ནས་ཨ་ནི་ང་ཚོ་མང་གཙོའི་གི་ད་གང་ལྟར་ཅིག་གི་ལམ་ཡང་དག་པའི་མང་གཙོའི་ལམ་བཟང་ལ་འདུག་སེ་ནས་བསྐྱོད་མུས་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་འདིར་དངོས་གཞིའི་འོས་བསྡུ་ཆེན་མོ་འདུག་སེ་ནས་བླུགས་པའི་གི་དུས་ཚོད་ཀྱི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ངས་འོས་འཕེན་པ་ཡོངས་རྫོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། བྱས་ཨ་ནི་དེ་ནས་ད་ལྟ་འདི་ནས་བཀའ་འདྲི་གནང་བ་གཞིར་བཟུང་རེད། ཨ་ནི་ད་ལྟ་བར་དུ་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ལ་ཡ་དེབ་སྐྱེལ་བྱས་པ་འབྱོར་བ་བྱས་པ་ཡིན་པ་ཡིན་ན་ད་གང་ལྟར་དངོས་གཞིའི་འོས་བསྡུ་བྱེད་མཁན་དེ་83079་ཆགས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ད་ལྟ་རིམས་ནད་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་དེ་སྔ་སྔོན་འགྲོའི་སྐབས་ལ་ཅིག་མཐུན་རྐྱེན་དེ་འདྲ་སྦྱར་ཐུབ་ཡོད་མ་རེད། ད་ལྟ་དངོས་གཞིའི་སྐབས་ལ་ཡང་དེ་འདྲའི་རྣམ་པ་ཚོས་དགོངས་པ་བཞེས་ཐུབ་པ་དེ་འདྲའི་གལ་བྱུང་ཡོད་ནམ། ད་ད་ལྟ་འདིར་བ་ག་ས་ད་སྤྱི་ཡོངས་ང་ཚོ་ཚང་མས་མཁྱེན་གསལ་རེད། ད་ལྟའི་ཆ་ལ་ཡ་ད་གང་ལྟར་ཏོག་དབྱིབས་ཀྱི་ནད་རིམས་འདི་ད་ཇེ་སྡུག་ཇེ་ཞན་དུ་སོང་ནས་འགྲོ་ཡག་གི་དུས་ཚོད་སྡུག་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་ཡ་ད་འདི་འདྲའི་གི་རྐྱེན་པས་ཀྱི་ཨ་ནི་ང་ཚོས་ད་གང་ལྟར་ཕ་གིའི་དཀའ་ངལ་འདི་སེལ་ཐབས་ཐོག་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར་རིམ་པས་ང་ཚོས་འབད་བརྩོན་འདུག་སེ་ཞུས་པ་ཡིན་ཏེ་ཡིན་ནའི་ཨ་ནི་ད་ལྟའི་གི་སྒྲིག་གཞི་དང་ད་ག་ནང་བཞིན་གྱི་ཕ་གིའི་ཏོག་དབྱིབས་ཀྱི་ནད་རིམས་ཕ་གིའི་འགོས་ཡག་གི་གནས་སྟངས་འདི་གཉིས་ལ་ཡ་ལྟ་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་ཁོ་རང་ཚོ་ལ་མཐུན་རྐྱེན་ཕུལ་ཡག་གི་གནས་བབ་འདི་ང་ཚོས་འདུག་སེ་ནས་ཐབས་ཤེས་རབ་ད་རིང་འདི་ལ་ཡ་ཐོན་མ་སོང་། དེ་ཡིན་པས་ནས་ད་འདི་ཏན་ཏན་ང་ཚོ་མ་འོངས་པ་ལ་ཡ་འདི་དགོངས་པ་བཞེས་དགོས་ཡ་དང་སྒྲིག་གཞིའི་ཐོག་ལ་ཡ་ཡིན་པས་ནས་དགོངས་པ་བཞེས་དགོས་ཡ་གནད་དོན་ཅིག་ཏན་ཏན་རེད་དེ་འདི་ཞུ་ཡ་ཡིན་ནོ། ཨ་ནི་ཁོང་ལ་ད་བལ་ཡུལ་ནང་ལོགས་ལ་དངོས་གཞི་སྔོན་འགྲོ་ལ་འོས་འཕེན་ཐུབ་མི་འདུག་ད་དངོས་གཞི་ལ་གནས་སྟངས་དེ་ག་འདྲས་ཆགས་ཡོད་རེད་བལ་ཡུལ་ནང་ལོགས་ལ། ལགས། ལགས་རེད། ད་དེ་རིང་ངས་དེ་རྣམ་པ་ཚོ་ལ་ཡ་དཔེ་དེ་དགའ་བཞིན་སྤྲོ་བཞིན་ངང་ནས་ཞུ་ཡ་དེ་ལ་ཡ་ད་ག་འདྲ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་གཅིག་གི་ཕ་གིའི་བོད་པའི་འོས་འཕེན་པ་ད་ག་འདྲ་ཅིག་ས་ཁུལ་ཡོད་ས་དེ་26རེད། བྱས་ཙམ་པ་ལ་ཡ་26ཡོངས་རྫོགས་ལ་ཡ་ང་ཚོས་ད་འོས་བསྡུ་དེ་ཐུབ་ཀྱི་ཡོད། དངོས་གཞིའི་འོས་བསྡུ་དེ་ཐུབ་ཀྱི་ཡོད། བྱས་ཙམ་པ་ལ་ཡ་ད་ལྟ་ཁྱེད་རང་ནས་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཡོངས་རྫོགས་ནང་ལོགས་ལ་ཡ་ད་རིང་ཞེ་དྲག་གི་ཡག་པོ་ཡོང་ཡག་ང་ཚོས་རེ་བ་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ས་གནས་ཁག་ཅིག་སྔོན་ལ་ཡང་འགོ་བཙུགས་གནང་པ་ར། ད་ལྟ་ཨ་རི་དེ་ཚོ་ཡིན་པ་ཡིན་ན་ད་དང་པོ་ནས་འགོ་བཙུགས་ཤག་ད་དེ་མ་ཡིན་པའི་གི་ས་ཆ་ག་ཚོད་ཙམ་ལ་ཡང་སྔོན་ནས་འགོ་བཙུགས་ཡོད་རེད་ད་རེས། ལགས་རེད། ད་ད་ལྟ་གཅིག་གི་ཏོག་དབྱིབས་ཀྱི་ནད་རིམས་ཕ་གིའི་ཁྱབ་གདལ་ཤུགས་ཆེན་པོ་ཡོད་ས་དང་ད་ག་ནང་བཞིན་ས་གནས་ནང་ལོགས་ལ་ཡ་ད་གང་ལྟར་བཀག་རྒྱ་གནས་སྟངས་ཤུགས་ཆེན་པོ་ཡོད་ས་དེ་འདྲའི་གི་ས་ཁུལ་ཁག་འགའ་ཤས་ཀྱི་ནང་ལོགས་རེད། དེ་ནང་ལོགས་ནས་ད་གཙོ་བོ་གི་གནས་སྟངས་ར་དེ་ཕ་གི་ལ་ཡ་ད་ལྟ་ཨ་རི་དང་དེ་ནས་ད་གང་ལྟར་བལ་ཡུལ་ཁུལ་དེ་ལ་ཡ་ག་དུས་ནས་ང་ཚོ་དཀའ་ངལ་ཡོད་རེད་བ། བྱས་ཙམ་པ་ལ་ད་དེ་ཡིན་པ་ཡིན་ནའི་ད་དེ་གས་དེ་གང་ལྟར་ང་ཚོས་སྤྱི་བཏང་འདི་ནས་ང་ཚོ་ཐད་ཀར་ཞུ་ཡག་གི་གནས་སྟངས་ད་གང་ཡང་མི་འདུག་དེ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་འོས་བསྡུའི་ལས་རིམ་འདི་གས་དེ་དཔེ་ཡག་ཐག་ཆོད་རང་ཡོང་གི་ཡོད་པའི་གནས་སྟངས་སུ་འདུག་ཟེར་འདི་ཞུ་ཡ་ཡིན་ལགས། ད་ལོའི་སྒྲིག་གཞི་འདི་ནང་ལོགས་ལ་ང་ཚོ་འདི་ཐེལ་ཙེ་སྐྱོན་དགོས་ཡ་ཞིག་བཟོས་ཡོད་རེད་བ། འདི་ད་ག་ས་འོས་འགོ་བཙུགས་ཚར་ཀྱོག་གི་ས་ཆ་ཁག་ཅིག་ནང་ལོགས་ལ་ད་ལྟ་དཀའ་ངལ་འདི་ཐེལ་ཙེ་སྐྱོན་ཚར་བ་དང་སྣག་ཚ་མ་སྐམ་སྔོན་ལ་ཡ་ད་ཁོང་ཚོ་ལྟབ་ཙེ་བརྒྱབ་བྱས་འོས་སྒམ་ནང་བླུགས་དེ་འདྲས་བྱེད་དུས་ཙམ་པ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲས་ཅིག་ད་གོ་བསྡད་ཀྱི་འདུག་དེ་ཚོ་དབུས་ལ་ཡ་སྙན་སེང་ཞུ་མཁན་དེ་འདྲས་བྱུང་ཡོད་ན་ཡང་འདི་ཐོག་ལ། ད་འདི་ད་ལྟ་གཞུང་འབྲེལ་གྱི་ཐོག་ནས་འདི་འདྲའི་གན་སྙན་སེང་ཞུ་མཁན་བྱུང་མ་སོང་། དེ་ཡིན་པས་ནས་ང་ཚོ་འདི་སྔོན་དཔག་ཐུབ་ཀྱི་འདུག་གང་ཡིན་ཟེར་ན་ད་གཅིག་གི་ང་ཚོ་རྣམ་པ་ཚང་མས་མཁྱེན་གསལ་རེད། འོས་བསྡུ་གི་ད་ལས་རིམ་འདི་ད་གང་ལྟར་ཅིག་ང་ཚོའི་དམངས་གཙོའི་གི་ལམ་ལུགས་ནང་ལོགས་ནས་གལ་ཆེ་ཤོས་ཀྱི་གནས་སྟངས་ཆགས་ཡོད། ལྷག་པར་དུ་ཡང་ད་གང་ལྟར་ང་ཚོ་ཉག་ཕྲ་བའི་གི་བོད་པའི་གི་གནད་དོན་ལྟར་འདུག་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་དུས་ཚོད་ཞེ་པོ་ཅིག་གཉན་འཕྲང་ཅན་གྱི་གནས་སྟངས་ཅིག་རེད། དེ་འདྲ་ཅིག་སྐབས་ལ་ཡིན་པ་ཡིན་ནའི་གི་ད་ལྟ་ས་གནས་འོས་བསྡུ་གི་ད་གང་ལྟར་ཅིག་གི་ལས་ཁང་སོ་སོ་ནས་གོ་སྒྲིག་ཏན་ཏན་འཐུས་ཚང་གནང་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙམ་པ་ལ་ད་དེ་འདྲའི་ཅིག་གི་ཡོངས་ཁྱབ་ཅིག་འགྲོ་བསྡད་ཤག་འགྲོ་གི་ཡོད་དུས་ཙམ་པ་ལ་ཡ་འདི་གས་འདི་ལ་ང་ཚོ་ག་འདྲ་རེ་བྱས་ནས་ཡིན་ན་བསམ་བསམ་རེ་ཡོད་དྲན་སོང་། ད་ལྟ་ད་རེས་དེ་མ་ཐག་ཏུ་ལ་ཡ་ང་ད་ལྟ་འོས་འཕེན་ཚར་ཚར་རང་རེད། འདི་འདྲའི་གི་དཀའ་ངལ་ཡོད་པ་འདི་གནས་སྟངས་འདི་འདྲའི་དཔེར་ན་དུ་བ་ཡིན་པ་ཡིན་ན་གན་དགོས་ཀྱི་མི་འདུག་ཡིན་ཙམ་ད་འདི་འདྲའི་གང་ལྟར་ཅིག་གི་ཕལ་ཆེར་ངས་འདུག་ལྟ་དུས་ཙམ་པ་ལ་ཡ་སྣག་ཚའི་གི་ཕ་གི་ལ་ཡ་སྒམ་ཆུང་རབ་དེ་གསར་པ་ཡིན་པ་ཡིན་ན་དེ་ལ་ཕལ་ཆེར་སྐུ་ངལ་དེ་འདྲའི་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་འདི་གས་དེ་ཡང་འཕྲད་ཀྱི་ཡོད་པ་ཡིན་ན་ཁོ་ལ་དཔག་པའི་གང་ལྟར་འོས་འཕེན་པ་སོ་སོས་ཀྱི་འདི་གས་དེ་འཐུས་ཤོར་མ་འགྲོ་གནང་ཡ་དེ་གལ་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན་ལགས། འཁྲུག་ཡོད་མ་རེད། ཡོད་མ་རེད་ལགས། ལགས་སོ། ཐུགས་རྗེ་གནང་ལགས། ད་ལྟ་ དེ་རིང་འགོ་བཙུགས་ཚར་ཟིན་རེད། ཉི་མ་ཉིན་རྒྱུན་རིང་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སྤྱི་ཁྱབ་ནས་ད་རེས་འབོད་སྐུལ་འདྲ་ཅིག་ག་རེ་ཡོད་ན་ཡང་། ལགས་ལགས་རེད། ད་དབུས་འོས་བསྡུ་ལས་ཁུངས་ནས་ཀྱི་འདི་སྔོན་ལ་ཡིན་པས་ནས་འོས་འཕེན་པ་རྒྱ་ཆེ་མང་ཚོགས་ལ་ད་ག་རང་སྙན་སེང་ཞུས་ཡོད། ཨ་ནི་གང་ལྟར་ཅིག་གི་ང་ཚོ་ད་དཔེ་དེ་རྒྱལ་ཁབ་ཀྱི་དོན་དག་ལ་ཡ་ད་གང་ལྟར་ཅིག་གི་གལ་ཆེ་ཤོས་ཀྱི་གནས་སྟངས་གཅིག་དེ་ད་གང་ལྟར་འོས་འཕེན་གྱི་གནས་སྟངས་དེ་རེད། དེ་ང་ཚོ་བཅའ་ཁྲིམས་ནང་ལ་བྱས་པ་ཡིན་པས་ན་ད་གང་ལྟར་ཅིག་གི་ལས་འགན་དང་ད་ག་ནང་བཞིན་སོ་སོ་སོའི་གི་ཐོབ་ཐང་གི་གནས་སྟངས་གཉིས་ཀ་གལ་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཚང་མས་འོས་འཕེན་ག་ལ་ཡ་ཕེབས་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་དུས་ཙམ་པ་ལ་འོས་ངེས་པར་དུ་འཕེན་ག་ལ་ཡ་ཕེབས་རོགས་བྱེད་ཟེར་གཅིག་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་སོ་སོ་སོའི་ངོས་ནས་སུ་ལ་ཡ་བདམས་གནང་གི་ཡོད་པ་ཡིན་ནའི་ད་དངོས་གནས་དྲང་གནས་ཕ་གི་ལ་ཡ་ང་ཚོ་འགོ་ཁྲིད་དང་ད་ག་ནང་བཞིན་ཁྲིམས་བཟོ་དང་དེ་གའི་ཚང་མའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་དཔེ་ད་ཧྲ་ཐག་ཐག་ཡོང་ཐུབ་ཡ་ཐོག་ལ་ཡ་ད་གང་ལྟར་ཡག་པོ་ཡོང་དང་མ་ཡོང་ཟེར་ཡ་དེ་ཡི་དེ་མི་མང་གི་ཕྱག་ལ་ཡིན་དུས་ཙམ་པ་ལ་ཡ་ནི་མི་མང་རང་གི་ངོས་ནས་དགོངས་པ་བཞེས་བྱས་བྱས་ནས་ནི་གང་ལྟར་སོ་སོ་སོའི་གང་ཡོང་ཅི་ཡོང་གི་གནས་སྟངས་གནང་ཡ་དེ་གལ་ཆེན་པོ་རེད། འདི་སྙན་སེང་ཞུ་ཡ་ཡིན་ལགས།